ཨོ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ག་འདྲ་འགྲོ་ཆེད་ལབ་ན་མི་འདོད། ང་རང་ལ་དང་པོ་བྱུང་གི་ཡོད་ར། འོན་ཏེ་ཁྱེད་ཚོ་ལ་ཤེར་འདུག་སེ་བྱེད་དྲན་སོང་ར། ཨ་ནི་ཁྱེད་ཚོས་མི་འདོད་ག་ལེགས་རེད། གཟབ་གཟབ་བྱེད་རོགས་བྱེད་ལབ་མི་འདོད། འོན་ཏེ་གི་ད་ཁ་ཅིག་ལ་ནི་ང་ལ་བྱུང་ཚར་དུས་ཨ་ནི་ཁྱེད་ཚོ་ལ་ཤེར་དེ་གལ་ཆེན་པོ་རུ་མཐོང་སོང་། ཨ་ནི་ད་ག་རེ་ཆགས་སོང་ལབ་ན་མི་འདོད། ཁ་སང་ཉི་མ་ཁ་ཤས་སྔོན་ལ་མི་འདོད། ཉི་མ་ཁ་ཤས་མིན་ད་ཉི་མ་15་སྔོན་ལ་མི་འདོད། ཨ་མ་གིས་ད་ང་ཚོའི་མི་ལ་མེད་པའི་དཀའ་ངལ་གྱིས་མི་འདོད། ཨ་ནི་ག་རེ་ཟ། ད་མགྱོགས་པོ་མགྱོགས་པོ་ད་ང་ཚོ་ཚོང་རྒྱག་ས་ས་ཆ་ཡོད་ར། འདི་ནས་མི་འདོད་ཅན་དར་པུར། འདི་ནས་སྤུ་གུ་འདི་ཚོ་ཁ་ལོར་ད་སྤུ་གུ་ཁ་ཤས་སྐད་ཆ་རུ་ཁྲིད་ཟེར། སློབ་གྲྭ་སྤུ་གུ་ཁ་ཤས་ཀྱིས་མི་འདོད། ཨ་མ་ལ་མི་འདོད། སློབ་གྲྭ་སྤུ་གུ་མིན་ཀོ་ལེཇ་མཐོ་སློབ་འགྲོ་མཁན་སྤུ་གུ་འདྲ་ཡོད་ར། ཁོ་ཚོས་ཨ་མ་ལ་སྐད་ཆ་དྲིས་དོ། ང་ལས་ཀ་ལ་ཡོང་ཆོག་གི་རེད། ཡོང་ཆོག་གི་རེད་ལབ་ནས་ཡོང་ན་འགྲིག་གི་རེད་ལབ་ནས་སྐད་ཆ་དྲི་མཁན་ཨེ་འདྲ་འབྱོར་རེད་ཟེར་ཡ། ཨ་ནི་ཨ་མ་གིས་འགྲིག་གི་རེད་ལབ་ནས་མི་འདོད། སྤུ་གུ་དེ་གི་ཁ་པར་ཨང་གྲངས་ལེན་བྱེད་མི་འདོད། ཨ་ནི་ཨ་མ་མོ་རང་དྲན་བསམ་པ་ལ་མི་འདོད་ཨེ་འདྲ་འགྲོ་དྲན་ཟེར་ར། ད་ཨེ་མར་ཇེན་སི་ལ་ད་མི་དགོས་ཡོད་ན་ར། ཨ་ནི་ཁོ་ཚོ་དེ་ཁ་ཐུག་སྐད་བཏང་ཆོག་ཆོག་བྱེད་མི་འདོད། ཨ་ནི་ལམ་སང་ཁོ་རང་ཁ་ལོར་ད་ང་ཚོ་ལ་ཕན་ཐོགས་པོ་བྱུང་གི་ར། འོ་དེ་གི་ཨ་ནི། ཨ་མ་གིས་འདུག་སེ་ཁོ་བུ་དེ་གི་ནམ་བར་ལེན་ཡིན་ཟེར་རོ་ཡ། བུ་དེ་གི་ནམ་བར་ལེན་བྱེད་མི་འདོད། ཨ་ནི་བུ་དེ་ནམ་བར་རྗེས་ལ་ང་ཚོ་མི་ལ་མེད་པའི་དཀའ་ངལ་འཕྲད་དུས་མི་འདོད། ཏག་ཏག་ཁོ་ར་ཕོན་བཏང་བྱེད་མི་འདོད། ཨ་ནི་ག་རེ་ཟ་ཁོ་ར་འདུག་སེ་སླེབས་བྱེད་མི་འདོད། ད་ལྟ་བར་དུ་ཉི་མ་15་འགྲོ་ར་ད། ཨ་ནི་ཉི་མ་15་འགྲོ་ཚར། ཉི་མ་15་འགྲོ་ར། ཨ་ནི་ག་རེ་ཟ་ཉི་མ་15་ནས་མི་འདོད། ཉི་མ་8་བྱེད་མི་འདོད། ཨ་མ་གི་ཁྲོམ་ས་ལ་བསྡད་ར་ཁོ་ར་ཡོད། ཨ་ནི་ཉི་མ་ལྔ་དྲུག་སང་ངའི་ཁྲོམ་ས་ལ་བསྡད་ར་ད། འོ་འདི་ད་ག་རེ་ཆགས་རེད་ལབ་ན་མི་འདོད། ཁ་ཚ་ངའི་ཕོན་བརླགས་ལབ་སོང་། ཉི་མ་གཉིས་སྔོན་ལ་ངའི་ཕོན་བརླགས་རེད་ད། ཉི་མ་གཉིས་སྔོན་ཕོན་བརླགས། ང་རང་བེད་ཊེན་ཤན་ག་ལ་བསྡད་བསྡད་དུས་མི་འདོད། ཨ་ནི་ག་ལེ་གི་རེད། དང་པོ་ག་རེ་བྱས་ལབ་ན་མི་འདོད། དང་པོ་ངེད་ཀྱི་ངའི་གོ་པྲོ་དེ་འདྲ་བླུགས་ས་བེག་ཅིག་ཡོད་རེད་མི་འདོད། འོ་འདི་འདི་བྱས་ཡོད་ག་ལེ་གི་རེད། འོན་ཏེ་ཁྲོམ་ས་ནང་ལ་མིས་པི་ལེ་སི་ཆགས་སོང་ཡ། དཀོན་མཆོག་གི་བེད་ཁོ་ར་ད་འདི་བྱེད་ཀྱི་འགྲོ་མི་འདོད། ཉེན་བརྡ་བཏང་གི་འགྲོ་ཡ། ག་རེ་ཆགས་ལབ་ན་མི་འདོད། ཡ། གོ་པྲོ་བླུགས་རྒྱུ་བེག་ཅིག་ཡོད་ར། འོན་ཏེ་མིས་པི་ལེ་སི་ཆགས་མི་འདོད། ཨ་ནི་ངེད་ཀྱི་མོ་རང་ངའི་སྐྱེ་དམན་ལ་ཡིན་པ། ཨོ་མཐོང་སོང་ལབ་ར། མོ་བི་ཟི་ར། ཚོང་རྒྱག་ལ་བི་ཟི་ཡིན་དུས་མོ་མཐོང་མ་སོང་འགྲོ་ལབ་དུས་ཏག་ཏག་ང་ཅིག་སྐྲག་བྱེད་མི་འདོད། ད་ང་རླུང་རྟ་ཆག་དྲན་མི་འདོད། ཁ་ཅིག་ལབ་ན་ངའི་ཁ་ཚ་ར་ཕོན་བརླགས། ད་ད་ལྟ་གོ་པྲོ་དེ་ཚང་མ་བརླགས་ན་ད་དི་མག་ཁ་རབ་ག་ཚོད་བྱེད་རེད་བསམ་བློ་བཏང་ད་ར། གཅིག་ག་ལ་ཚོང་པའི་འདྲའི་འགྲོ་ད་ལྟ་ཁ་ལོར་ད་ཡིན་ལ་མིན་ལ་འགྲོ་འགྲོ་སྡོད་དུས་མི་འདོད། དི་མག་ཁ་རབ་ཆགས་ཀྱི་འདུག་ཨ་ནི་གཅིག་ཚེ་ཡིན་རོ། ཁྲོམ་ས་ནང་ལོགས་ལ་ཅ་ལག་བརླགས་ཟེར་ན་ར་ཡ་དཔེ་དཀའ་ལས་ཁག་པོ་རེད། ཁྱེད་ཚོ་ཧ་གོ་ཡོད་རེད་ཡ། ཚོང་རྒྱག་མཁན་མང་ཆེ་ཡ། ཨ་ནི་ཅ་ལག་གཅིག་ཚེ་ཡིན་རོ། ཁྲོམ་ས་པུ་ར་ཤིག་ཡིན་པ་གཏོར་ཡ་མ་ཡ། གཏོར་བྱེད་མི་འདོད། རག་མ་སོང་ཡ། ལས་སླ་པོ་རག་མ་སོང་། ཨ་ནི་ག་རེ་ཆགས་ལབ་ན་ཡ། དཀོན་མཆོག་གིས་ཟེར་གྱི་འགྲོ་མི་འདོད། ཁོ་གི་བེག་ཅིག་ཡོད་རེད། ཁོ་གི་བེག་ཁྱེར་སླེབས་རེད་མི་འདོད། ཁོ་ད་ད་ག་རང་རེད་ར། རྒྱལ་ས་ད་ག་རང་རེད་བུ་དེ་ཡ། ཨ་ནི་བུ་དེ་གི་ཨོ་ཁོ་རང་འདི་བེག་ན་འདི་སླེབས་ཡོད་རེད། ག་ལེ་རེད། ཊི་ཕིན་འདྲ་ཁྱེར་ནས་སླེབས་ཡོད་རེད་མི་འདོད། ཊི་ཕིན་ཁ་ལག་ཡ། ཉིན་གུང་ཁ་ལག་ཟ་ཡ་ཁོ་རང་གི་ད་རྒྱལ་ས་ད་ག་རང་ནས་འདུག་མི་འདོད། ཨ་ནི་ཁོ་བེག་ཆེན་པོ་འདྲ་ཅིག་ཡོད་རེད་ཡ། བེག་ཡ་ང་ཚོའི་ཧེན་བེག་ཡ། འོ་འདི་ངས་ཡིན་ལེ་ར་ཁོ་ལ་ཡ། ཁོ་ལ་ཡིན་པ། ཁྱོད་བེག་ཁ་ཕྱེ་ད་ལེ། ཁྱོད་ཅིག་ཁྱོད་བེག་ན་འཛུལ་ཡོད་རྒྱུ་ལེ་ནོར་ནི་ཡ། ངས་ད་ག་སེ་ལེན་ད། ང་ཁོ་རྐུ་མ་རྒྱག་རེད་འདྲ་འདུག་ངས་དྲན་ཆེ་ལེ་མི་ད། བེག་འདྲ་འདུག་ཡ། བེག་འདྲ་འདུག་ཆེན་པོ་ཅིག་ཁྱེར་ཡོད་རེད་ཁོ་ཡ། འདི་ལས་ཏོག་ཙམ་ཆེ་བ་ཅིག་ཁྱེར་ཡོད་རེད་ཡ། འདི་ནས་ག་རེ་བྱས་སོང་ལབ་ན་མི་འདོད། ངེད་ཀྱི་འདི་ཆེ་ཡིན་པ་ག་ལེ་རེད། ཁོ་གི་ག་ལེ་དེ་ཧོང་སེ་ཨེ་འདྲ་ལབ་སོང་ག་ལེ་རེད། ག་ག་ལབ་སོང་། ངའི་བེག་ན་ཡོད་གོ་ར་མ་རེད་ཟེར་ར། བྷ་ཡ་མེ་རེ་བེག་མེ་ཏོ་ཧེ་ནི་ལབ་སོང་ར། ངས་ག་ཡི་མ་སྟོན་ལྟ་ད་ལེ་ར། ཇུ་སི་བར་ལེ་ངས་ཡ་ག་ངས་ག་རེ་བྱས་ལབ་ར། ང་མགོ་ཚོས་མ་སོང་། ངས་ཁོ་རྐུ་མ་ཀྲུང་ངེ་ད་འདི་ཁ་ལོར་ད་ངེད་ཀྱི་འདུ་ཤེས་འདྲ་འདུག་ག་རེ་རྐུ་བྱེད་མེད་ད། རྗེས་ལ་ག་རེ་བྱས་སོང་ལབ་ན་མི་འདོད། ངས་གཅིག་སྔོག་ཡིན་པ། ཁོ་སྔོག་ག་བྱེད་དུ་རྫུན་མ་རྫུན་མ་ཡ་འདི་མི་འདུག་ལབ། ཨེ་འདྲ་བྱས་མི་འདུག་ལབ་ཟེར་རོ། རྗེས་ལ་ངས་གཅིག་ལྟ་ཡི་རོ། ཁོ་ཅིག་བེག་ཡག་པོ་ཅིག་འཇུས་བྱེད་མི་འདོད། ངས་འདིར་དང་ངེད་ཀྱི་སྤྱང་པོ་བྱེད་རྒྱུ་ཁོ་ལ་རྐུ་མ་རེད་ལབ་ནས་ངས་འདི་བྱས་ལྟ་བ་ནམ་ཡང་མེད་རོ། བེག་ཡ་མེན་ཚེར་གྱི་ཁ་དཔེ་ཡིན་པ། ག་རེ་བྱས་སོང་ལབ་ན་མི་འདོད། ང་ཚོ་ཁྲོམ་ས་ན་ཡོད་ད་ཧུ་ཌི་ཡ་ཧུ་ཌི་ཨེ་འདྲ་འདུག་ཡ། གོང་ཆེ་ཆེ་མི་འདོད། སྒོར་མོ་1300། སྒོར་མོ་1200་ག་ཅིག་མི་འདོད། ཨེ་འདྲ་འདུག་ཁོ་གི་གསུམ་བླུགས་ཤག་ད་ད། ཨེ་འདྲ་གསུམ་བླུགས་འདུག་ཁོ་གི་མི་འདོད། ད་ག་རེ་དྲན་སོང་ལབ་ན་མི་འདོད། ང་ད་བམ་འཐོར་སོང་། རླུང་ཡོད་ཞེ་ན་ཚོ་ལངས་སོང་ར། ད་རྗེས་ལ་ཡ་ཀོན་ཊོལ་ཕྱིན་པ། ད་ཀོན་ཊོལ་ཕྱིན་པ། ད་དུས་ཚོད་སྡུག་པ་མང་པོ་སྡེབ་གཅིག་སླེབས་དུས་མི་འདུག་ད་ཀོན་ཊོལ་ཕྱིན་རོ། ཀོན་ཊོལ་ཕྱིན་ནས་མི་འདུག་ཨ་ནི་ག་ཕྱིན་ལབ་ན་མི་འདུག་ཨ་ནི། བྱམས་དང་སྙིང་རྗེ་སྒོམ་མེད་བྱོས། བྱམས་དང་སྙིང་རྗེ་སྒོམ་ར། ཨ་ནི་ཁོ་ལ་ཨེ་འདྲ་ལབ། ད་འདི་དུས་ཚོད་དུ་ལག་ལེན་བསྟར་རེད་ར། གཞན་པ་ཁོ་ལ་རྡུང་ཨེ་འདྲ་བྱེད་ན་ཡ་བྱེད་ད་ཡོད་རེད། ཁོ་རྐུ་མ་རྒྱག་ར། ཡིན་ནའི་ངས་ག་བྱེད་ལབ་ན་བྱམས་དང་སྙིང་རྗེ་སྒོམ་ཡིན་པ། ཁོ་ལ་ད་སེ་ཀེན་ཌི་ཆེན་སི་ཞིག་སྤྲད་འོ་དྲན་སོང་ར། ངས་ལན་ར། ཁོ་ལ་དང་པོ་ལན། ད་འདི་འདྲ་ག་འདྲ་ལན། ཁོ་ག་ལ་ཟེར་ན་བ་ཡ་མིན་ངས་བླུག་ཁོ་ར་མེད་ཟེར། ཁོ་ཡིན་ངའི་བེག་ནང་བླུག་ཁོ་ར་མེད་ལ། ཨ་ཀིམ་ཏོ་ཧ་ལ་རྐུ་མ་ཨམ་ཆི་མི་ཟ་ལས་ཞོ། ཨ་ནི་ངས་ལན་ར། ད་ཁྱོད་དྲང་པོ་བཤད་ལས་ངས་ད་ལྟ་བར་དུ་ག་ཚོད་ཁྱེར་ཡིན་ལས་ཁོ་ལ་སྐད་ཆ་དྲིས་ཡིན་པ། ཨ་ནི་ཁོ་གིས་ཨེ་འདྲ་ལབ། ངས་ཁྱེར་ཁོ་ར་མེད་ཟེར། བ་ཡ་ལས་བྷག་ཝན་ཀ་སམ་ཁ་ཏང་ལས་མ་མི་ཀ་སམ་ཁ་ཏང་ངས་ཀྱི་ཁྱེར་ཁོ་ར་མེད་ཟེར། ད་ལྟ་བར་དུ་ཁྱེར་ཁོ་ར་མེད་ཟེར། འདི་ངས་བླུག་མེད་ལས་ཨེ་འདྲ་རེད་དོ། རྐུ་མ་ཨེ་འདྲ་རྫུན་མ་ཚོ་ཡོད། ཨ་ནི་ངས་ཀྱི་ག་ལ་ཡོང་ཟེར། ད་ག་ཡོད་མ་རེད་ལན། ཁྱོད་ད་ལྟ་རྐུ་མ་བརྐུས་ཚར་ལན་ར། ད་ལྟ་བར་དུ་ག་ཚོད་བརྐུས་ཡིན་ལན་ར། ཁོ་ཁྱེར་ཁོ་ར་མེད། ནང་ལ་ཤོག་ནང་ལ་ཅེག་བྱེད་ཤོག་ཟེར། འདི་སྐབས་ང་ཚོ་ལྐུགས་པ་འགྲོ་སྲིད་དུ་བསམ་ན། ནང་ལ་སྐད་ཆ་དྲིས་ཟེར། ངས་ཁྱེར་ཁོ་ར་མེད་ཟེར། ཨ་འདྲ་རྫུན་མ་ཤེས་འདུག་ར། ལགས་སོ། ངས་སྐད་ཆ་ང་རང་ཉིད་སྐད་ཆ་ཡག་པོ་བཤད་བྱེད་ཀྱི་མི་འདུག་ཨ་ནི་ཁོ་རང་གི་འདི་ཆར་ད་ཧ་ལོར་ད་ཁོ་རང་རྐུ་མ་ཁས་ལེན་ཆགས་ཟེར་བ། ཁས་ལེན་བྱེད་ཟེར་ཁོ་རང་གི་ཡོ། ཁོ་རང་གི་ནོར་བཞག་ལ་ནི་མི་འདུག་ཁས་ལེན་བྱེད་ཟེར་བ། ཨ་ནི་ད་འདི་ཤོ་པར་ཆུ་ཚོད་6་པ་ཟིན་ནས་ད་ང་ཚོ་ཚོང་རྒྱག་ར། ཚོང་རྒྱག་འདུག་སླེབས་པ་ན་ཊེན་ཤན་བམ་ཁོ་ར་འཐོར་བྱེད་མི་འདུག་ཁོ་རྐུ་མ་ཁོ་རྒྱག་བྱེད་མི་འདུག་ང་ཚོའི་ཕི་ལིང་སི་ག་འདྲ་ལུས་ལོ། ང་ཚོ་རྐུ་མ་རྒྱག་གི་འདུག་ཚོར་ལུས་བསམ་ན་ད། ཨ་ནི་ང་རང་གཉིས་ཀྱི་ཚོང་ཡག་པོ་ཁ་ལོར་ད་ཀ་སི་ཊོ་མར་ལ་ཁ་ལས་རེད། དེ་དོ་སྣང་ཡག་པོ་སྤྲད་མ་ཐུབ་འདི་བྱེད་ཀྱི་བད་ཁོ་ར་བཤད་ཀྱི་བྱས་ཡ་དྲན་པ་ཐོར་དྲན་པ་གལ་ཆེ་ལ་བར་དུ། ད་རླུང་ལངས་ནས་བྱེད་མི་དགོས་བཅུག་རྡུང་འདུག་བྱེད་ན་ནི་ཡང་འདི་མ་བྱེད། ད་ངས་སེ་ཀེན་ཌི་ཆེན་སི་ཅིག་སྤྲད་བཞག་པ་ལས་ནི་མི་འདོད་ཁོ་ལ་ཡོ། ཨ་ནི་ངས་ཁོ་ལ་ག་ལེ་ཡང་ད་ང་ཆུ་ཚོད་1་རྗེས་ལ་ཨ་ནི་ད་ང་རང་བསམ་བློ་ཡག་པོ་ངོ་འཁོར་སོང་། ངས་ལགས་སོ། ངས་ཁོ་ལ་ག་ལེ་ལབ་ན་ད་ག་ཡོད་མ་རེད་ལས། ཁྱོད་རྐུ་མ་རྒྱག་ཚར་རེད་ལས་ར། ཨ་ནི་ད་ལྟ་འདི་རི་ལེག་སི་བྱེད་ལས། ཁྱོད་རི་ལེག་སི་བྱེད། སེམས་ཁྲལ་བྱུང་མ་རེད་ལས་ར། ཨ་ནི་ཚར་ངས་ཁོ་ལ་འགྲེལ་བཤད་ཡག་པོ་རྒྱག་ཡིན་པ། ཁྱོད་ད་ལྟ་ང་ཚོ་བོད་པ་མི་གཅིག་གིས་བཟུང་ར་བ་ལས་མི་འདོད། ཁྱོད་ལ་ག་རེ་བྱེད་མ་སོང་ཨ་ལས། གཞན་པ་ཁྱོད་རང་ཚོ་ཧ་གོ་ཡོད་ལས། རྒྱ་གར་ནང་ཁྲོམ་ས་ཕྱི་ལོགས་དེ་བ་ལ་རྒྱ་གར་གྱི་ཚོང་ཁང་ནང་ཅ་ལག་ཆུང་ཆུང་ཅིག་བརྐུས་ན་མི་འདྲ་ག་འདྲ་རྡུང་གི་འདུག་ཁོང་ཚོ་གིས་རུབ་རྒྱག་རྒྱག་བྱེད་གཏོང་སེ་རུ་ཕྱིན། སེ་རུ་སེ་རུ་ཕྱིན་ནས་བཞག་གི་འདུག་འོང་དེ་ཨེ་འདྲ་ཆ་བཞག་གི་ཡོད། ཁྱོད་ཧ་གོ་ཡོད་ལས། ཁོས་ཧོང་ཧོང་ཧོང་ལས་ཟེར་བ། ཨ་ནི་ཁྱོད་ད་རིང་ནི་ཨེ་འདྲ་རྩ་བ་ཉིད་ནས་མ་བྱེད་ཨ་ལས། ཁྱོད་ད་རིང་ངས་བཞག་ཡིན་ད་ལས། ཁྱོད་ར་སེ་ཀེན་ཌི་ཆེན་སི་སྤྲད་ཀྱི་ཡོད་ལས་ར། ཁོ་འགྲིག་གི་རེད་ཟེར། ཅོ་ཅོ་དགོངས་དག་དགོངས་དག་ལས་ཟེར། ཅོ་ཅོ་དགོངས་དག་ལས་ཟེར། ངས་ན་ཨེ་འདྲ་མ་བྱེད་དགོས་ཟེར་བ། ཨ་ནི་ཁོ་གིས་ཅ་ལག་ཁྱེར་ཡིན་པ་ལས་མོ་སྐད་ཆ་དྲིས་དུས་ཁོ་ཁྱེར་ཁོ་ར་མེད་ལས་ར། ཨ་ནི་ངས་ལགས་ཟེར་ག་ལས་ལབ་ན་ཁོ་ལ་ཡོད། ད་ཁྱོད་རང་ཅ་ལག་ཁྱེར་ཡོད་རེད་ལས་ར། སང་ཉིན་ད་ལྟ་ད་དེ་རིང་ཡོད། ཅ་ལག་ཁྱེར་ནས་ཤོག་ལས། ཅ་ལག་རྐུ་རྒྱུ་དེ་ཚོ་ཁྱེར་ནས་ཤོག་ལས་ར། གལ་སྲིད་ཁྱེར་མ་ཡོང་ན་ཨ་ནི་ང་སྐྱིད་པོ་བསྡད་ཀྱི་མ་རེད་ད་ལས། ང་སེམས་པ་ན་ནས་བསྡད་ཀྱི་རེད་ད་ལས་ཁྱོད་ལ་ཡོད། ཨ་ནི་འགྲིག་གི་མ་རེད་ལས་ཡིན་པ། ཨ་ནི་ཁོ་གིས་ཧོང་ལས་ཟེར་བ། མགོ་ཚོས་སོང་ཨ་ལས། སྐད་ཆ་མང་པོ་བཤད་ཀྱི་མེད་ལས་ར། ད་ག་ཆར་ལབ་ན་མི་འདོད། ད་དེ་རིང་ཁོ་སླེབས་ཀྱི་རེད་སླེབས་ཀྱི་མ་རེད་ལས་ཅོ། ཨ་མ་ཁོང་ཚོས་ལབ་ན་མི་འདོད། ད་ལྟ་ཁོ་སླེབས་ཀྱི་ཡོད་མ་རེད་ཟེར། ག་ཅི་ལབ་ན་ཁོ་འདི་ཆར་ལས་ག་ལས་རེད། ངེད་ཀྱིས་ཁོ་ལ་ག་ལས་ལབ་ན་ངས་མི་སུ་གང་ཅིག་ལ་ལབ་ཀྱི་མེད་ལས་རོ། ཨ་མ་པཱ་ལགས་སུ་གང་ཅིག་ལས། ཨ་མ་པཱ་ལགས་ཁོང་ཚོ་ངས་ལབ་ཚར་རོ། ཡིན་ནའི་ངས་ཁོང་ཚོར་གསང་བ་བཞག་ལས་མགོ་ཚོས་མེད་དུ་བསྡད་ཨ་ལས་རོ། ཨ་ནི་ད་ཨ་མ་པཱ་ལགས་ངས་ག་ལ་ལབ་ན་མི་འདོད། ཁོ་སླེབས་ཀྱི་རེད་ལས་ད་རེད། ཨ་མ་པཱ་ལགས་ལ་ད་སླེབས་ཀྱི་མ་རེད་ཟེར། ག་ཅི་ལབ་ན་ད་ཁོ་བད་ཁོ་རང་ངོ་ཚ་བྱེད་མི་འདོད། ཅ་ལག་ཀིམ་ཏོག་ཧ་ལ་དེ་ཉི་མ་གཅིག་ནང་ཁོ་རང་སྒོར་མོ་3000་ལྷག་གི་ཅ་ལག་ཁྱེར་འགྲོ་གི་འདུག་ད། བསམ་དང་ད་ལྟ་བར་དུ་ཁོ་དེར་སླེབས་ཉི་མ་15་འགྲོ་ཡོད་ད། བསམ་དང་ད་གཙོ་བོ་དེ་ག་ལས་ལབ་ན་ཁྱོད་ཚོ་མི་འདོད་ག་ལས་རེད། གཟབ་གཟབ་བྱེད་རོགས་བྱེད་ལས་མི་འདོད་མི་འདྲ་འགྲོ། ང་ཚོ་རྒྱལ་ས་རང་ནས་མི་ལ་ཚེ་ཡོད་ད། དེ་ཚོ་བེག་འགྲོ་ཁྱེར་ཊི་ཕིན་ཁྱེར་སླེབས་ཀྱི་འདུག་དེ་ཚོ་གཟབ་གཟབ་བྱེད་རོགས་བྱེད་ལས། ག་ཅི་ལབ་ན་རྐུ་མ་ཁོ་འགྲོ་འདུག་ལས་ར། སྤུ་གུ་གདོང་བཏང་ན་དཔེ་ཉམ་ཆུང་ཆུང་དཔེ་ཤ་ཚ་མ་ཡོད་རེད། ད་ང་དེ་ལ་པར་ཡོད་ན་ངས་པར་བཞག་ར། ཕོན་བརླག་ཚར་དུས་མི་འདོད་ད་པར་འགྲོ་ཞུ་ཞུ་ར་ཡོད་མེད་ཧ་མ་སོང་ར། ཡིན་ནས། པར་ཡོད་དུས་ངས་པར་ཡོད་ཀྱི་དུས་ངས་བསྡད་བཞག་གོ་ར། ཨ་ནི་ཁྱེད་ཚོ་ཚོང་རྒྱག་མཁན་སྙིང་རྗེ་དཀའ་ལས་རྒྱག་མཁན་ཡོད་ར། ད་ད་ལྟ་བུ་ལོན་སྤྲད་མ་ཐུབ་མཁན་ཚོང་པ་ཡག་པོ་མེད་དུས་ཊེན་ཤན་མང་པོ་ཡོད་དུས་མི་འདུག་སེམས་ན་སེམས་འཚབ་ཡོད་ར་སྙིང་རྗེ། འདི་གང་ལ་ཨིན་འདྲ་འགྲོ་མི་གིཕ་རག་དུས་མི་འདུག་གོཌ་གི་མི་འདུག་འདི་མ་ཁ་རབ་ཆགས་ཡོད་དོ། འོན་ཏེ་ཁྱེད་ཚོ་གཟབ་གཟབ་བྱེད་རོགས་བྱེད་ལས། ཨ་ནི་ཁྱེད་ཚོ་མི་འདུག་ཁྱོད་རང་ཚོ་མི་ལ་རྒྱལ་ས་རང་ནས་ཡིན་ན་མི་འདུག་ཚོང་རྒྱལ་ས་རང་ནས་ཡིན་ན། བརྟག་དཔྱད་བྱེད་རོགས་བྱེད་ལས་མི་འདོད། བེག་བརྟག་དཔྱད་བྱེད་རོགས་བྱེད། ང་ཚོ་ངས་སྔོན་མ་དང་པོ་ལབ་དུས་ཨ་མ་ཁོང་ཚོས་ཨེ་འདྲ་མ་བྱེད་ལ་ཡག་པོ་ཡོད་མ་རེད་ཟེར། སྙིང་རྗེ། ཁོང་ཚོ་ཡང་གཅིག་སེམས་པ་འདི་བྱེད་སེམས་པ་སྐྱོ་ཨེ་འདྲ་བྱེད་ཀྱི་རེད་ལ་ཟེར་རོ། ངས་ལན་བྱེད་དགོས་རེད་ལབ་ཡིན་པ། ཨེ་འདྲ་མ་བྱེད་ན་ད་ཏག་ཏག་ཁོ་རེ་དོན་ས་གོཌ་གི་འདི་བྱེད་ནི་མི་འདོད། འོན་ཏེ་ངེད་ཀྱིས་འདི་བྱེད་ནི་མ་རེད་ད། ངེད་ཀྱིས་ཁོ་ལ་དོགས་པ་ཟ་བྱེད་འདྲ་འགྲོ་མ་རེད་ད། ཁོ་རྐུ་མ་ག་ཚོད་རྒྱག་ཡོད་ས་ལབ་ན་མི་འདོད། ང་ཚོ་ད་ལྟ་ནང་ལ་ད་ལྟ་ད་ག་རེ་ཟ་བྷི་རེག་ཕ་སི་ཊི་ཟ་ནི་བཞིན་ཏོག་ཙམ་ཆུ་ཚོད་ གཅིག་གཅིག་ལེཊ་འགྲོ་གི་རོ། དེ་ཤོད་པར་ཁོང་སྔོན་ལ་སླེབས་བྱེད་མི་འདུག་ཁྲོམ་ས་སེ་ཊིང་བྱེད་ཀྱི་ཡོད་རུ་བྱེད་བྱེད་ཁོ་རང་གཅིག་པོ་རོ། ཨ་ནི་བེག་དེ་ནང་བརྫང་གི་ཡོད་ས་རོ། འོ་དེ་དེ་ལ་ཀེས་མང་པོ་རེད། ད་ཨ་རག་གཏོང་མཁན་དེ་ཚོ་མི་འདུག་བན་ཌལ་ཁྱེར་ནས་འགྲོ་ནས་མི་འདུག་སའིཌ་དེ་བ་ལ་དེ་ཁྲེ་ལ་བ་ལ་ལ་གོ་མ་ཡ་གོང་ཁེ་བོ་ལ་བཙོང་ཡ་འཇོ། ཨ་རག་ཡོམ་དུ་ཌིལ་བྱེད་ནས་མི་འདུག་བེད་ཁོ་རང་མ་རྩ་ལས་ལྷག་ཨ་འདྲས་སྤྲད་མཁན་འདྲ་མང་པོ་རེད། ཨ་ནི་ཚང་མ་གཟབ་གཟབ་བྱེད་རོགས་བྱེད་ལས་ང་ཚོ་དཀའ་ལས་རྒྱག་དགོས་རེད་བ། ཨ་ནི་ག་ལན་པས། བེད་ཁོ་རང་མ་རྩ་ལས་ཉུང་བ་སྤྲད་དགོས་ལ་ས་ཉེ་མ། མ་རྩ་ལས་ཉུང་བ་སྤྲད་བྱེད་མི་འདུག་ཨ་ནི་ཁོ་རང་ཚོ་འདི། སྐྱག་པ་ཨ་རག་གཏོང་ཡ་རག་ན་ཁོ་རང་ཚོ་འགྲིག་ཐག་ཆོད་ཀྱི་འདུག་ཡ། འདི་འདྲས་མང་པོ་ཡོད་རེད། ད་དེ་བ་ལ་སྙིང་རྗེ་ད། ཨ་ནི་ཁྱོད་ཚོ་ལ་གཙོ་བོ་དེ་ད་གཟབ་གཟབ་བྱེད་རོགས་བྱེད་ལས་ཚོང་རྒྱག་མཁན་ཚང་མ་དཀའ་ལས་ཧུར་ཐག་རྒྱག་དགོས་རེད་བ། ཨ་ནི་ཡ། ཨ་ནི་ནེག་སི་བརྙན་ཐུང་ཅིག་ཡོད་ར། ད་ཁོ་ད་རེས་སླེབས་ཡོད་མེད་ཅིག་ཡོད་ར། འོ་འདི་བརྙན་ཐུང་དེ་ངས་རྗེས་ལ་ཨབ་ཌེཊ་བྱེད་ཆོག་ར། ཁྱོད་ཚོ་ག་བ་དེ་ཡོད་ན་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ཁྱོད་རང་ཚོ་ཆེ་ན་སྐྱོར་བྱེད། ཁོ་སླེབས་ཀྱི་རེད་སླེབས་ཀྱི་མ་རེད། འོ་འདི་ཨ་ནི་ངས་ཁོ་སླེབས་དུས་ངས་བི་ཌིའོ་ཆུང་ཆུང་ཞིག་རྒྱག་དགོས་ར། ཁོ་ཅ་ལག་ཁྱེར་ནས་ཤོག་ལས་ངས་ཡ། ཅ་ལག་ཁྱེར་མ་ཡོང་ན་ངས་ཨ་ནི་ང་སྐྱིད་པོ་བསྡད་ཀྱི་མ་རེད་ད་ལས་ངས་ཁོ་ལ་ཡ། ངས་ང་རང་གི་སི་ཊའིལ་གི་བསླབ་བྱ་རྒྱག་རོགས། ཨ་ནི་བསླབ་བྱ་དེ་ཝོརཀ་ཆགས་ཀྱི་ཡོད་མེད་ངས་ཧ་གོ་མ་སོང་། བསླབ་བྱ་ཝོརཀ་ཆགས་ན་ཨ་ནི་ངས་ཁྱོད་ཚོ་རྣམས་ཚང་མ་ལ་ངས་ཤེར་བྱེད། ཁྱེད་རྣམ་པ་ཚང་མ་ལ་ངས་ཤེར་བྱེད་དགོ། ད་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟབ་གཟབ་བྱེད། ཨ་ནི་ངའི་བརྙན་ཐུང་དེ་གལ་སྲིད་ཁྱོད་ཚོ་སྣང་བ་འགྲོ་བྱེད་ཡོད་ན་ཨ་ནི་ངེས་པར་དུ་ཚོགས་ཞུགས་བྱེད་རོགས་བྱེད། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་ཨ་ནི་ཚང་མ་ལ་ཚེ་རིང་། ཨ་ཕུ་ཡ་རབས་ཀྱི་བརྙན་ཐུང་མང་པོ་སླེབས་ཀྱི་རེད། ཨ་ནི་ཚང་མ་ལ་ཚེ་རིང་རྒྱ་སྐད་གོ་ནས་གཅིག